རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་བོད་ཟླ་9་པའི་ཚེས་14་དེ་དུས་ཆེན་ཁྱད་པར་ཅན་ཞིག་ཆགས་བསྡད་ཀྱི་ཡོད་རེད། གང་རེད་ཞུས་པ་ཡིན་ན། དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་འདི་ཐོག་མར་དབུ་བརྙེས་མཁན་འཁོན་དཀོན་མཆོག་རྒྱལ་པོ་དང་། དེ་བཞིན་བ་རི་ལོ་ཙཱ་བ་རིན་ཆེན་གྲགས། བླ་མ་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ། གཞན་ཡང་མགོན་པོ་བསོད་ནམས་མཆོག་ལྡན་དང་འཕན་ཁང་མཁན་ཆེན་ཀུན་དགའ་བསྟན་པའི་བློ་གྲོས་ཀྱི་དགོངས་རྫོགས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་དུས་ཆེན་ལྔ་འཛོམས་རེད། དེ་ཡིན་དུས་སྐབས་ལ་ཡ་ཁྱེད་རྣམ་པ་ཚང་མས་དེ་རིང་གི་ཉིན་མོ་འདི་ལ་ཡ་དགེ་བ་གང་མང་སྒྲུབ་རྒྱུ་དང་། སྡིག་པ་གང་མང་སྤང་ཡ་ལ་ཡ་ངེས་པར་དུ་འབད་བརྩོན་གནང་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡས་ཡིན། དེ་ནས་ཉེ་ཆར་རྒྱལ་ཡོངས་རྩེད་འགྲན་ཚོགས་པའི་སྐབས་བརྒྱད་པའི་ང་ལ་ཡ། དེ་རིང་གི་ཉིན་མོ་འདི་ལ་སློབ་སྦྱོང་གཞན་པ་ཞེ་དྲག་དེ་ཅིག་ཁྲིད་རོགས་གནང་ཟེར་བྱས་ནས་རེ་སྐུལ་ཞུས་གནང་སོང་། རེ་སྐུལ་ཞུས་པ་ལྟར་དུ་ཁོང་རྣམ་པས་སྐར་མ་ཏོག་ཙམ་ཞིག་ལ་ཡ། སློབ་སྦྱོང་གཞན་པ་ཞེ་དྲག་གི་ཐོག་ལ་ཚིག་ཁ་ཤས་ཤིག་ཞུ་གི་ཡིན། དེ་མ་ཞུས་གོང་ལ་ཡ་ཐོག་མ་དེ་གི་ལོ་རྒྱུས་འདི་ཅུང་ཟད་ཙམ་ཞིག་ཞུས་པ་ཡིན་ན། དཔལ་བརྩེ་བ་ཆེན་པོ་ཀུན་དགའ་སྙིང་པོ་དགུང་གྲངས་11་བཞེས་པའི་སྐབས་ལ་ཡ་ཡབ་འཁོན་དཀོན་མཆོག་རྒྱལ་པོ་སྐུ་ཞི་བར་གཤེགས་པ་རེད། དེ་འདྲའི་གཅིག་གི་སྐབས་ལ། བརྩེ་བ་ཆེན་པོ་ཀུན་དགའ་སྙིང་པོའི་གི་ཡུམ་མ་གཅིག་ཞང་མོའི་དགོངས་པ་ལ། ད་ད་ལྟ་ས་ཆེན་ཀུན་དགའ་སྙིང་པོ་སྐུ་ན་ཕྲ་མོ་རེད། སློབ་སྦྱོང་ཡིན་ན་གནང་རྒྱུ་རེད། དེ་འདྲ་སོང་ཙང་གདན་སའི་གི་ཁུར་དེ་ད་ལྟ་བཞེས་པ་ཡིན་ན་སྔ་དྲགས་ཀྱི་རེད། དེ་སོང་ཙང་ད་ད་ལྟ་བླ་མ་ཅིག་གདན་འདྲེན་ཞུ་དགོས་ཀྱི་འདུག་བླ་མ་ནང་ནས་ད་བ་རི་ལོ་ཙཱ་བ་ལས་ལྷག་པ་གང་ཡང་མི་འདུག་བ་རི་ལོ་ཙཱ་བ་མ་གཞི་ནས་འཁོན་དཀོན་མཆོག་རྒྱལ་པོ་གི་བླ་མ་ཡང་ཆགས་བསྡད་ཀྱི་ཡོད་རེད། དམ་ཚིག་ཡིན་ན་ཡང་དཔེ་མི་སྲིད་གཙང་མ་ཡོད་བསྡད་པ་འོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་དུས་ག་ལ་ཁོང་ས་སྐྱ་ལ་གདན་འདྲེན་ཞུས་པ་ཡིན་ན། ས་ཆེན་ཀུན་དགའ་སྙིང་པོ་ལ་དཔེ་མི་སྲིད་པའི་ཨ་ནི་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་དགོངས་བྱས། ཨ་ནི་ད་ལྟ་ཡུམ་གྱིས་བ་རི་ལོ་ཙཱ་བ་ས་སྐྱ་ལ་གདན་འདྲེན་ཞུས་པ་རེད། ཞུས་ནས་ཨ་ནི་ས་སྐྱ་པའི་གདན་ས་གི་ཁྲི་ཐོག་ལ་བསྐོ་བཞག་གནང་བ་རེད། འོ་ད་དེ་འདྲའི་གནང་བྱས་ཨ་ནི་ད་ལྟ་བླ་མ་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་གིས་བླ་མ་བ་རི་ལོ་ཙཱ་བ་ཨ་ནི་ཁོང་རང་གི་བླ་མ་ལ་བསྟེན་བྱས་འོ་དེ་འདྲའི་གནང་བ་རེད། དེ་འདྲའི་ཅིག་གི་སྐབས་ལ་ཡ་བ་རི་ལོ་ཙཱ་བས་ཀྱི་བླ་མ་ས་སྐྱ་པ་ཆེན་པོ་ལ་བཀའ་ཅིག་གནང་བ་རེད། བཀའ་གང་གནང་བ་རེད་ཞུས་པ་ཡིན་ན། ཁྱེད་རང་ཇོ་སྲས་ཀྱི་སྲས་རེད། ཇོ་སྲས་ཀྱི་སྲས་ཟེར་དུས་ག་ལ་ད་འཁོན་དཀོན་མཆོག་རྒྱལ་པོ་གི་སྲས་རེད། དེ་འདྲའི་སོང་ཙང་ཁྱེད་རང་སློབ་སྦྱོང་ངེས་པར་དུ་གནང་དགོས་ཀྱི་ཡོད་རེད། སློབ་སྦྱོང་གནང་བར་བྱ་བ་ལ་ཡང་ཁྱེད་རང་ལ་ཤེས་རབ་དགོས་ཀྱི་ཡོད་རེད། ཤེས་རབ་ཐོབ་པར་བྱ་བ་ལ་ཡང་ཐབས་ལམ་ཡག་ཤོས་དེ་ཤེས་རབ་ཀྱི་ལྷ་མཆོག་རྗེ་བཙུན་འཇམ་པའི་དབྱངས་སྒྲུབ་རྒྱུ་དེ་ཆགས་བསྡད་ཀྱི་ཡོད་རེད་ཅེས་ཨ་ད་དེ་འདྲས་ཀྱི་བཀའ་གནང་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྒྲུབ་པ་ལ་ཟླ་བ་6་གི་རིང་ལ་བཞུགས་པ་རེད། བཞུགས་ནས་ཟླ་བ་6་ལོན་འགྲོ་དུས་སྐབས་ལ་ཡང་ཁོང་དགུང་ལོ་12་ཟིན་ཡོད་ས་རེད། དེ་ཡིག་ཆ་དེ་གི་དེ་ནང་ལོགས་ལ་ཡང་ཁོང་ཟླ་བ་6་གི་སྐུ་མཚམས་དེ་གྲུབ་འགྲོ་དུས་སྐབས་ལ་ཁོང་དགུང་ལོ་12་རེད་ཟེར་ནས་ཡོང་བྱུང་གི་འདུག་བ། ཡིག་ཆ་དེ་གི་དེ་ནང་ལོགས་ལ། འོ་བྱས་ཙང་དེ་དུས་ཁོང་དགུང་ལོ་12་ཡིན་ས་རེད། དེ་ཉི་མ་གཅིག་ད་ཟླ་བ་6་ཕྱིན་ཚར་ནས་ཉི་མ་གཅིག་མདུན་གྱི་ནམ་མཁའ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཆོས་འཆད་ཀྱི་ཕྱག་རྒྱ་ཅན་བཟང་པོ་སྟབས་ཀྱིས་བཞུགས་པ། གཡས་གཡོན་གཉིས་ལ་ཡང་བྱང་ཆུབ་སེམས་དཔའ་གཉིས་ཡོད་བསྡད་པ། འོ་ད་དེ་འདྲས་ཅིག་མདུན་གྱི་ནམ་མཁའ་ལ་མངོན་སུམ་དུ་ཁྲ་ལམ་མེ་ཞལ་གཟིགས་པ་རེད། དེ་འདྲས་ཅིག་གི་སྐབས་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་ནས། ཚེ་འདི་ལ་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན་ཟེར་ནས་ཚིགས་བཅད་གཅིག་གསུངས་པ་རེད། འདི་གི་དོན་དག་འདིའི་ཐོག་ལ་ཡང་རྗེས་མ་ས་ཆེན་ཀུན་དགའ་སྙིང་པོ་གིས་ཐུགས་བསམ་བཞེས་འགྲོ་དུས་སྐབས་ལ་ཡང་། ཕ་རོལ་ཏུ་ཕྱིན་པའི་ལམ་ཆ་ཚང་བ་ཅིག་ཚིགས་བཅད་འདི་གི་ནང་ལ་མ་འདུས་པ་ཅིག་ཁྱོན་ནས་མི་འདུག་སྙམ་པའི་ངེས་ཤེས་ཁྱད་པར་ཅན་ཞིག་འཁྲུངས་པ་རེད། གང་ལྟར་ཆོས་ཐམས་ཅད་ལ་ངེས་ཤེས་ཁྱད་པར་ཅན་ཞིག་འཁྲུངས་པ་རེད། དེ་འདྲ་སོང་ཙང་ད་འདི་དངོས་གནས་དྲང་གནས་ད་བློ་སྦྱོང་གི་རྒྱལ་པོ་དང་འདྲ་བ་ཞིག་ཆགས་བསྡད་ཀྱི་ཡོད་རེད། ཇོ་ནང་གི་ཁྲིད་བརྒྱ་ནང་ལ་ཡིན་པ་ཡིན་ན་ཡང་། ཇོ་ནང་ཀུན་དགའ་གྲོལ་མཆོག་གིས་ཇོ་ནང་ཁྲིད་བརྒྱའི་ནང་ལོགས་ལ་ཡི་ད་ཅིག་མགོ་མགོ་ལ་བཞག་བཞག་ཡོད་རེད། རྩ་ཆེན་པོ་བརྩིས་བྱས། དེ་ནི་ཚིག་ཉུང་ལ་དོན་ཟབ་པོ་ཞེ་པོ་ཅིག་ད་ཡོད་བསྡད་པ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། འོ་བྱས་ཙང་ད་ལོ་རྒྱུས་འདི་ཅུང་ཟད་ཙམ་ཞིག་ཞུས་ཟིན་ནས། ད་དང་པོ་འདི་ལ་ཡ་ཚེ་འདི་ལ་ཞེན་ན་ཆོས་པ་མིན་ཞེས་ཡོང་གི་འདུག་ཨང་། འདི་གི་དོན་དག་མདོར་ཙམ་ཞིག་ཞུས་པ་ཡིན་ན། ཚེ་འདི་ལ་ཞེན་ཆགས་ཡོད་ན། ཚེ་འདི་གི་དོན་དག་ལ་ཞེན་ཆགས་ཡོད་ན། སོ་སོ་རང་ཉིད་ཆོས་པ་ཆགས་ཀྱི་མ་རེད་ཟེར་ནས། ཆོས་པ་ཡོང་ཡ་ཁོ་རང་ཡོད་མ་རེད་ཟེར་ནས་གསུངས་པ་རེད། གང་ལྟར་ཚེ་འདི་གི་དོན་དག་ལ་དམིགས་ནས་ཆོས་ཅིག་བསྒྲུབས་པ་ཡིན་ན། ཆོས་པ་ཟེར་ནས་ལབ་རུང་། གང་ལྟར་ཆོས་པའི་གཟུགས་བརྙན་མ་གཏོགས་ཆགས་ཀྱི་ཡོད་མ་རེད། སོ་སོ་སྒྲུབ་རྒྱུའི་ཆོས་དེ་ཡང་ཆོས་རྣམ་དག་ཞིག་ཆགས་བསྡད་ཀྱི་ཡོད་མ་རེད། བྱས་ཙང་ང་རང་ཚོ་གིས་ཆོས་རྣམ་དག་ཅིག་སྒྲུབ་འདོད་ཡོད་ན། ཆོས་པ་མཚན་ལྡན་ཞིག་ཆགས་འདོད་ཡོད་ན། ངེས་པར་དུ་ཚེ་འདི་ལ་ཞེན་པའི་ཞེན་ཆགས་དེ་སྤང་དགོས་ཀྱི་ཡོད་རེད། ད་འོ་ན་ཚེ་འདི་ལ་ཞེན་པའི་ཞེན་ཆགས་དེ་ག་འདྲས་ཞིག་སྤང་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་དང་པོ་ང་རང་ཚོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་གི་ཐོག་ལ་ཏོག་ཙམ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། སྤྱིར་བཏང་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་མི་མང་པོ་ཡོད་རེད། ཡིན་ན་ཡང་མི་ཡོད་ཚད་ཚང་མ་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་ཡོད་མཁན་ཆགས་བསྡད་ཀྱི་ཡོད་མ་རེད། བྱས་ཙང་ད་ང་རང་ཚོ་ལྟ་བུ་ཅིག་ལ་ཡིན་པ་ཡིན་ན་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་རིན་པོ་ཆེ་དེ་ཐོབ་ཡོད་པ་ཡིན་དུས་ག་ལ་དཔེ་མི་སྲིད་པའི་སྐལ་བ་བཟང་པོ་ཆགས་བསྡད་ཀྱི་ཡོད་རེད། ད་དལ་བ་བརྒྱད་ཟེར་དུས་ག་ལ་ད་ལྟ་མི་ཁོམ་པའི་གནས་བརྒྱད་ལས་ཐར་བ་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་དང་། ཀླ་ཀློ་ཚེ་རིང་ལ་དང་ནི། ལོག་ལྟ་སངས་རྒྱས་བརྒྱད་སྟོང་པ། ལྐུགས་པ་དེ་དང་མི་ཁོམ་བརྒྱད་ཟེར། མི་ཁོམ་པའི་གནས་བརྒྱད་ལས་ཐར་བ་ཡིན། ཐར་བས་ན་དལ་བ་ཟེར། དེ་ནས་འབྱོར་བ་10་ཟེར་དུས་ད་ཅིག་ཆོས་སྒྲུབ་པའི་ལ་ཡ་ཆ་རྐྱེན་འབྱོར་བ་10་ཚང་དགོས་ཀྱི་ཡོད་རེད། འབྱོར་བ་10་དེ་ཞིབ་ཆ་བྱས་པ་ཡིན་ན་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར་ནས་རང་ལ་ཚང་དགོས་ཡ་ཆ་རྐྱེན་ལྔ་དང་གཞན་ཕ་རོལ་པོ་ལ་ཚང་དགོས་ཡ་ཆ་རྐྱེན་ལྔ། ལྔ་ལྔ་བྱེད་དུས་བསྡོམས་ནས་10། འབྱོར་བ་10་ཟེར་ཡོང་གི་རེད། ད་རང་འབྱོར་ལྔ་དེ་ག་རེ་ཞུས་པ་ཡིན་ན། མི་ཉིད་ཡུལ་བའི་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་བདེ་ཟེར་ཏེ། ད་འདི་རང་འབྱོར་ལྔ་ཆགས་བསྡད་ཀྱི་ཡོད་རེད། གཞན་འབྱོར་ལྔ་དེ་སངས་རྒྱས་ཆོས་དང་། སངས་རྒྱས་བྱོན་དང་དེས་ཆོས་གསུངས། བསྟན་པ་གནས་དང་དེ་ཡི་རྗེས་འཇུག་གཞན་གཅེས་སྙིང་ནི་བརྩེ་བའོ་ཟེར། ད་འདི་གཞན་འབྱོར་ལྔ་ཟེར་ཏེ་འོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་གི་ཐོག་ལ་ཏོག་ཙམ་ཞིག་བསམ་བློ་བཏང་བྱས། དེ་ནས་འདིའི་ཐོག་ལ་བསམ་བློ་ཞིག་བཏང་བ་ཡིན་ན། དེ་ནས་དངོས་གནས་དྲང་གནས་སོ་སོ་ཅིག་ཆོས་སྒྲུབ་པའི་གི་སྐལ་བ་ཡོད་མཁན་ཅིག་རེད་འདུག་སྙམ་པ་ཅིག་ཆོས་སྒྲུབ་པ་ཡིན་ན་ཡང་སྒྲུབ་ཆོག་ཆོག་ཡོད་བསྡད་མཁན་ཅིག་དེ་འདྲའི་ཡིན་དུས་ག་ལ་ཡང་དཔེ་མི་སྲིད་སོ་སོ་གི་ལས་བཟང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་ནི་ངེས་ཤེས་ཅིག་སྐྱེ་ཐུབ་ཀྱི་རེད། བྱས་ཙང་འདིའི་ཐོག་ལ་བསམ་བློ་གཏང་རྒྱུ་དེ་ཧ་ཅང་གལ་ཆེན་པོ་ཆེ། ད་དེ་འདྲའི་གི་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་རིན་པོ་ཆེ་དེ་ཐོབ་ཡོད་རེད་དེ། ཡིན་པ་ཡིན་ན་ཡང་། ཚེ་འདི་གི་རང་བཞིན་དེ་ག་རེ་ཞུས་པ་ཡིན་ན་མི་རྟག་པའི་རང་བཞིན་ཆགས་བསྡད་ཀྱི་ཡོད་རེད། འཆི་ཡས་ནི་ད་སེམས་ཅན་ཐམས་ཅད་ནམ་ཞིག་གི་ཚེ་ན་འཆི་དགོས་ཀྱི་ཡོད་རེད། ཡིན་ན་ཡང་ག་དུས་འཆི་གི་ཡོད་མེད་དེ་ད་ཁྱོན་ནས་ལབ་ཐུབ་ཡས་མེད་པ། འོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་སོ་སོ་གི་མི་ཚེ་འདི་དངོས་གནས་དྲང་གནས་ཅིག་སྐད་ཅིག་མའི་རང་བཞིན་དང་འདྲ་བ་ཅིག་ཆུ་ཡི་ཆུ་བུར་དང་འདྲ་བ། རྩྭ་རྩེའི་ཟིལ་པ་དང་འདྲ་བ། ནམ་མཁའི་སྤྲིན་དང་འདྲ་བ། རི་གཟར་གྱི་འབབ་ཆུ་དང་འདྲ་བ། འོ་ཅིག་རྒྱུག་འགྲོ་མཁན་ཅིག་ལ་གང་ཟག་ཅིག་ལ་ཡང་ཧོབ་ཁ་ལ་རྫོགས་འགྲོ་མཁན་དེ་འདྲ་ཅིག་འོ་དེ་འདྲ་ཞིག་ཡིན་དུས་སྐབས་ལ་ཡང་ད་ང་རང་ཚོ་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་ཡོད་རེད། ཆོས་སྒྲུབ་པའི་གོ་སྐབས་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། གོ་སྐབས་དེ་ལེན་མ་ཐུབ་པ་ཡིན་ན་གང་ཟག་ཅིག་ལ་ཕྱི་དྲགས་ཀྱི་རེད། ད་དེ་གོ་བ་དེ་འདྲ་ཅིག་སྐྱེ་དགོས་ཀྱི་ཡོད་རེད། སོ་སོ་འཆི་བའི་དུས་དེ་སླེབས་ཡོང་དུས་སྐབས་ལ་དེ་དུས་སྐབས་ལ་ཆོས་ཅིག་སྒྲུབ་དགོས་ཟེར་ནས་བསམ་པ་ཡིན་ན་དེ་ཕྱི་དྲགས་ཚར་བ་རེད། བྱས་ཙང་ད་ལྟ་སོ་སོ་ལ་དུས་ཚོད་ཡོད་པའི་སྐབས། སོ་སོ་ལ་ལུས་ལ་ན་ཚ་མེད། སེམས་ལ་དཀའ་ངལ་ཞེ་དྲག་མེད་པའི་སྐབས་ལ་ཡང་ཆོས་ཅིག་སྒྲུབ་ཐུབ་པ་ཡིན་ན། དེ་ནི་དངོས་གནས་དྲང་གནས་ཕན་ཐོགས་དགེ་མཚན་ཆེན་པོ་ཡོང་གི་རེད། གཞན་མ་གཏོགས་འཆི་བའི་དུས་ལ་སླེབས་དེ་དུས་སྐབས་ལ་སོ་སོ་ད་ལོ་ཆེན་པོ་ཆགས། རྒས་ཟེར་དགོས་རེད་བ། རྒས་བྱས་ཨ་ནི་ན་ཚ་མང་པོ་ཡོད་བསྡད་པའི་སྐབས། ན་ཟུག་ཚ་ཟུག་མང་པོ་ཡོད་བསྡད་པའི་སྐབས་ལ་དེ་དུས་ཅིག་གཞི་ནས་ཅིག་ཆོས་ཅིག་སྒྲུབ་དགོས་སྙམ་པ་ཡིན་ན། ད་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟ་ང་རང་ཚོ་ལ་ཡོད་བསྡད་པའི་གོ་སྐབས་དེ་འཕྲོ་བརླག་མ་བཏང་བ་ཅིག་གོ་སྐབས་དེ་ལེན་བྱས་ཆོས་ངེས་པར་དུ་ཆོས་རྣམ་དག་ཅིག་སྒྲུབ་པར་བྱ། སྒྲུབ་དགོས་ཀྱི་འདུག་སྙམ་པ་ཅིག་འོ་དེ་འདྲས་ཀྱི་ད་ཅིག་ཧ་ལམ་ན་མ་སོང་ན་སེམས་བསྐྱེད་དེ་འདྲས་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དེ་ནི་མ་གཞི་ནས་ཚེ་འདི་ལ་གཞན་རིན་ཆོག་པ་ཟེར་ན་ཁྱོན་ནས་ཡོད་མ་རེད། གང་རེད་ཞུས་པ་ཡིན་ན། སོ་སོ་གི་མིའི་མི་ཚེ་གཅིག་གི་ནང་ལོགས་ལ་བསྡུས་བཞག་པའི་རྒྱུ་ནོར་དཔལ་འབྱོར་ག་ཚོད་ཡོད་པ་ཡིན་ན་ཡང་། སོ་སོ་འཆི་བའི་དུས་ལ་སླེབས་འགྲོ་དུས་སྐབས་ལ་ཡ། དེ་ནི་བདེ་སྐྱིད་དེ་ཆ་ཚང་ཕར་བཞག་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་སྐྱེ་བ་ཕྱི་མ་ལ་མཉམ་དུ་ལ་འཁྱེར་ནས་འགྲོ་ཡོང་ཡ་ཟེར་གང་ཡང་ཡོད་མ་རེད་པ། དེ་འདྲའི་ཅིག་མེད་དུས་སྐབས་ལ་ད་ཆ་ཚང་ཅིག་ཕར་གཡུག་ནས་ཕར་བཞག་ནས་འགྲོ་དགོས་ཀྱི་ཡོད་དུས་སྐབས་ལ་བདེ་སྐྱིད་དེ་ལ་གཞན་རིན་ཆོག་པ་ཁྱོན་ནས་མེད་བསྡད་པ། འོ་དེ་འདྲ་ཞིག་རེད། དེ་ཙམ་དུ་མ་ཟད་སོ་སོ་གི་མིའི་མི་ཚེ་གཅིག་ནང་ལོགས་ལ་ཕ་མ། སྤུན་མཆེད། ཨ་ནི་གྲོགས་པོ་ཉེ་བོ་ག་ཚོད་ཡོད་པ་ཡིན་ན་ཡང་། བདེ་སྐྱིད་དེ་ཆ་ཚང་སྐྱེ་བ་ཕྱི་མ་ལ་སོ་སོ་དང་མཉམ་དུ་ནི་ཁྱོན་ནས་འགྲོ་ཡ་གང་ཡང་ཡོད་མ་རེད། ཆ་ཚང་ཕར་བཞག་ནས་འགྲོ་དགོས་ཀྱི་ཡོད་དུས་སྐབས་ལ་ཡ། ཚེ་འདི་ལ་གཞན་རིན་ཆོག་པ་ཁྱོན་ནས་ཡོད་མ་རེད། ཡིན་ན་ཡང་ད་འདིར་ང་རང་ཚོ་གི་ཅིག་མང་པོ་ཅིག་གིས་ད་ཅིག་བསམ་བློ་ཞིབ་ཆ་མ་བཏང་བ་བྱས། བདེ་སྐྱིད་དེ་ཞེ་པོ་ཅིག་ད་ཅིག་གཞན་རིན་ཆོག་པ་འདྲ་བོ་ཅིག་བརྩིས་བྱས། ཨ་ནི་ཁྱོན་ནས་བློས་བཏང་མ་ཐུབ་པ། ཨ་ནི་འདི་འདྲའི་རྐྱང་རྐྱང་ཅིག་ལ་མགོ་འཁོར་འགྲོ་དུས་སྐབས་ལ། འཇིག་རྟེན་ཆོས་བརྒྱད་ལ་ཡང་མགོ་འཁོར་འགྲོ་དགོས་རེད། ཨ་ནི་ཆོས་པ་ཡིན་ཟེར་མཁན་ཚོ་གིས་ཀྱང་། སྐབས་རེ་སྐབས་རེ་འཇིག་རྟེན་གྱི་ཆོས་བརྒྱད་ནང་ལོགས་ལ་ད་ཅིག་གང་ཟེར་དགོས་རེད། ལྷུང་འགྲོ་གི་ཡོད་རེད། འདི་ང་རང་ཚོ་ལ་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ཆོས་སྒྲུབ་མཁན་ཅིག་ཡིན་དུས་སྐབས་ལ་དངོས་གནས་དྲང་གནས་དངོས་གནས་བྱས་ན་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་ལ་བསམ་བློ་བཏང་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲའི་ཞིག་སྒྲུབ་པ་ཡིན་ན་དེ་དངོས་གནས་དྲང་གནས་ཆོས་པ་ཟེར་མཁན་དེ་ད་དེ་ཆོས་པ་རྣམ་དག་ཞིག་ཆོས་པ་མཚན་ལྡན་ཞིག་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ད་ཚེ་འདི་ལ་ཡང་ད་ཅིག་ཆོས་སྒྲུབ་མཁན་ཞིག་ཡིན་དུས་སྐབས་ལ་ཡ་ཚེ་འདི་ལ་ཆོས་སྒྲུབ་མཁན་ཞིག་ཡིན་པ་ལ་ཚེ་འདི་ལ་ཨ་ནི་ཅིག་སློབ་མ་མང་པོ་ཅིག་བསྡུ་རུབ་བྱེད་ཐུབ་ན་སྙམ་པ་ལྟ་བུ། སོ་སོ་ལ་ཡ་ཨ་ནི་གུས་ཞབས་བྱེད་མཁན་མང་པོ་ཅིག་ཡོང་རོགས་བྱེད་ན་སྙམ་པ་ལྟ་བུ། སོ་སོ་གི་ཨ་ནི་ཅིག་བླ་མའི་མིང་ལྟ་བུ་ཅིག་ཁུར། དགེ་འདུན་གྱི་ཨ་ནི་ཆས་འདྲ་བོ་ཅིག་གོན། གོན་པའི་རྒྱུ་མཚན་ཅིག་གིས་ཨ་ནི་ཅིག་དཔལ་འབྱོར་མང་པོ་ཅིག་བསྡུ་ཐུབ་ན་སྦྱིན་བདག་མང་པོ་ཅིག་རག་རོགས་བྱེད་ན་སྙམ་པ་ལྟ་བུ། དེ་འདྲའི་གི་ཀུན་སློང་འཁྱེར་བ་ཡིན་ན། དེ་ནི་ད་ཚེ་འདི་ལ་ཞེན་པ་རང་ཚེ་འདི་ལ་ཞེན་པ་ཆགས་བསྡད་ཀྱི་ཡོད་རེད། དེ་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད། འཇིག་རྟེན་གྱི་ཆོས་བརྒྱད་ཟེར་ན་ད་དེ་འདྲའི་འདྲ་བོ་ཅིག་རེད། སོ་སོ་གི་ཉི་མ་རྟག་པར་ཁ་འདོན་དགེ་སྦྱོང་ལ་སོགས་པ་ག་རེ་བྱས་པ་ཡིན་ན་ཡང་ཆོས་ཆགས་ཀྱི་ཡོད་མ་རེད། གང་ལྟར་ཆོས་འདི་ཆོས་སུ་འགྲོ་གི་ཡོད་མ་རེད། ག་རེ་ཞུས་པ་ཡིན་ན་ད་ང་རང་ཚོ་ཀུན་སློང་འདི་ཨ་ནི་ཅིག་ཚེ་འདི་ལ་ཞེན་པའི་ཐོག་ནས་བསྒྲུབས་པ་ཡིན་དུས་སྐབས་ལ་ཆོས་འདི་ཆོས་སུ་འགྲོ་གི་མ་རེད། བྱས་ཙང་ཆོས་འདི་ཆོས་སུ་འགྲོ་དང་མ་འགྲོ་ཟེར་མཁན་འདི་སོ་སོ་གི་ཀུན་སློང་ལ་རག་ལས་ཀྱི་འདུག་བ། སོ་སོ་ཀུན་སློང་འདི་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ཆེད་དུ་སྒྲུབ་ཀྱི་ཡོད་ན། དེ་ནི་དེ་ཆོས་ཆགས་འགྲོ་གི་ཡོད་རེད། ཚེ་འདི་གི་དོན་དག་ཙམ་ཞིག་གི་ཆེད་དུ་བསྒྲུབས་པ་ཡིན་ན་ཆོས་ཆགས་ཀྱི་ཡོད་མ་རེད། བྱས་ཙང་ད་འདི་ང་རང་ཚོ་གི་སེམས་ལ་འཇགས་པ་གནང་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཚེ་འདི་ལ་ནི་ང་རང་ཚོ་གི་ཞེན་པ་དེ་སྤང་ཐུབ་པ་ཡིན་ན། ཕན་ཡོན་དེ་ག་རེ་ཡོད་རེད་ཟེར་ཞུས་པ་ཡིན་ན་ཆོས་རྗེ་ས་པཎ་གྱིས་གསུངས་པ་ལྟར་དུ། སྐྱེ་བ་ཕྱི་མ་བདེ་སྐྱིད་དེ་ལ་ཡང་ངན་སོང་ལ་སྐྱེ་གི་མ་རེད་ཟེར་འོ་དེ་འདྲས་གསུངས་ཡོད་རེད། ད་གཉིས་པ་དེ་ལ་ཡང་། འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཟེར་གསུངས་པ་རེད་བ། བྱས་ཙང་ད་འཁོར་བ་ཟེར་དུས་སྐབས་ལ་ཁམས་གསུམ་འཁོར་བ། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་དེ་གསུམ་པོ་དེ་ལ་འཁོར་བ་ཟེར་ནས་གསུང་གི་ཡོད་རེད། ག་རེ་བྱས་ནས་འཁོར་བ་རེད་ཟེར་གི། ག་རེ་བྱས་ནས་འཁོར་བ་རེད་ཟེར་ནས་ཞུས་པ་ཡིན་ན། སེམས་ཅན་དུས་ཐོག་མ་མེད་པ་ནས་བཟུང་ནས་ད་ལྟའི་བར་དུ་ལ་ཡ། ལས་ཉོན་གྱི་དབང་གིས་ཅིག་སྡུག་བསྔལ་ནང་ལོགས་ལ་ད་ཅིག་འཁོར་ནས་འགྲོ་བསྡད་ཀྱི་ཡོད་དུས་སྐབས་ལ་ཡང་འཁོར་བ། དེའི་རྒྱུ་མཚན་གྱིས་འཁོར་བ་ཟེར་ནས་ཞུ་གི་ཡོད་རེད། ད་འཁོར་བ་ལ་ཞེན་ཆགས་བྱས་པ་ཡིན་ན། སོ་སོ་ལ་ངེས་འབྱུང་མེད་པའི་རྟགས་རེད་ཟེར་ནས་གསུངས་པ་རེད། ངེས་འབྱུང་ཡོད་མ་རེད། བྱས་ཙང་ད་འདི་གཉིས་པོ་དེ་དངོས་འགལ་འདྲ་བོ་ཅིག་རེད་དོ། ངེས་འབྱུང་དང་འཁོར་བ་ལ་ཞེན་པ། ཆོས་པ་དང་ཚེ་འདི་ལ་ཞེན་པ། ད་འདི་གཉིས་པོ་དེ་དངོས་འགལ། འོ་དེ་དངོས་འགལ་ཆགས་བསྡད་ཀྱི་འདུག་བ། ངེས་འབྱུང་ཡོད་མཁན་ཞིག་ཡིན་པ་ཡིན་ན་འཁོར་བ་ལ་ཞེན་ཆགས་ཡོད་མ་རེད། འཁོར་བ་ལ་ཞེན་ཆགས་ཡོད་མཁན་ཞིག་ཡིན་པ་ཡིན་ན་ངེས་འབྱུང་ཡོད་མ་རེད། འོ་ད་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ། བདེ་བར་གཤེགས་པ་རྩ་བའི་བླ་མ། སྔོན་ཞྭ་ཆེན་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་འཇམ་དབྱངས་བསྟན་པའི་ཉི་མས་གསུང་གི་འདུག་ ངེས་འབྱུང་སྐྱེ་དགོས་ཀྱི་ཡོད་ན་ངེས་པར་དུ་ཨ་ནི་འཁོར་བ་ལ་སྐྱོན་དུ་བལྟ་དགོས་ཀྱི་ཡོད་རེད་ཟེར་ནས་གསུངས་ཀྱི་འདུག་བྱས་ཙང་དེ་འདི་ག་རེ་ཞུས་པ་ཡིན་ན། དོན་དངོས་པོའི་གནས་ཚུལ་ལ་ཡང་འཁོར་བ་འདི་སྐྱོན་གྱི་རང་བཞིན་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་འཁོར་བ་སྐྱོན་གྱི་རང་བཞིན་ཡིན་པ་དེ་ལ་ཡང་ཡིན་པར་ངོ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་སྔར་ཡིན་པ་ཡིན་ན་མྱོང་ཟིན་པ་རེད། ད་ལྟ་ཡིན་པ་ཡིན་ན་ཡང་མྱོང་བཞིན་པ་རེད། མ་འོངས་པ་ན་ཡིན་པ་ཡིན་ན་ཡང་མྱོང་བར་འགྱུར་བ། འོ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། གནས་སྟངས་དེ་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ང་རང་ཚོ་འཁོར་བའི་སྐྱོན་གྱི་རང་བཞིན་ཡིན་པ་དེ་ལ་ཡང་ཡིན་པ་ངོ་ཤེས་དེ་དཔེ་མི་སྲིད་གལ་ཆེན་པོ་རེད། བསམ་བློ་ཞིབ་ཆ་མ་བཏང་པ་ཡིན་ན་འཁོར་བ་དེ་ཡོན་ཏན་གྱི་རང་བཞིན་ལ་ང་རང་ཚོ་གིས་རློམ་འགྲོ་གི་ཡོད་རེད། རློམ་གྱི་ཡོད་རེད། ཡིན་པ་ཡིན་ན་ཡང་ཞིབ་ཆ་བསམ་བློ་བཏང་པ་ཡིན་ན། ཁམས་གསུམ་འཁོར་བ་ཟེར་མཁན་འདིའི་ནང་ལོགས་ལ་ག་བ་ལ་ཕྱིན་པ་ཡིན་ན་ཡང་། དམྱལ་བ་ལ་ཕྱིན་པ་ཡིན་ན་རེད། འོག་ངན་སོང་གསུམ་དམྱལ་བ་ལ་སོགས་པ་ལ་ཕྱིན་པ་ཡིན་ན་ཡང་། ཡར་མཐོ་རིས་ལྷ་དང་མི་ཡི་གནས་ལ་སོགས་པ་ལ་ག་བ་ལ་ཕྱིན་པ་ཡིན་ན་ཡང་། ག་བ་ལ་ལྟ་བ་ཡིན་ན་ཡང་། སྡུག་བསྔལ་མེད་ས་ས་ཆ་གཅིག་ཁྱོན་ནས་མེད་པ་རེད། ཡང་ན་སྡུག་བསྔལ་གྱི་སྡུག་བསྔལ་ཡོད་རེད། ཡང་ན་འགྱུར་བའི་སྡུག་བསྔལ་ཡོད་རེད། ཡང་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འོ་འདི་གསུམ་མེད་ས་གཅིག་འཁོར་བ་ནང་ལོགས་ལ་ཡོད་ག་རང་ཡོད་མ་རེད། དེ་སོང་ཙང་ད་འདི་ང་རང་ཚོ་འདི་གི་ཐོག་ལ་བསམ་བློ་བཏང་རྒྱུ་འདི་དཔེ་མི་སྲིད་པའི་གལ་ཆེན་པོ། འདིའི་ཐོག་ལ་བསམ་བློ་ཡང་སེ་ཡང་སེ་བཏང་ཐུབ་པ་ཡིན་ན་དངོས་གནས་དྲང་གནས་འཁོར་བ་འདི་ལ་སྙིང་པོ་མི་འདུག་སྙམ་པ་ཅིག་གི་འདི་ངེས་ཤེས་ཟེར་དགོས་རེད་བ། ཁྱད་པར་ཅན་ཞིག་ཏན་ཏན་ཡོང་གི་རེད། ད་འདི་འདྲའི་གི་འཁོར་བ་འདི་ལ་སྙིང་པོ་མེད་པ་ཅིག་ཧ་གོ། འཁོར་བ་འདི་ལ་ཅིག་ཞེན་པ་ལོག་སོང་བ་ཡིན་ན། དེ་ནས་ད་དངོས་གནས་དྲང་གནས་ང་དེ་ལས་ཐར་པའི་ད་མྱ་ངན་ལས་འདས་པའི་བདེ་བ་མཆོག་ཏུ་གྱུར་པ་ཞིག་ཐོབ་དགོས་ཀྱི་འདུག་སྙམ་པའི་ཨ་ནི་བསམ་བློ་ཅིག་སྐྱེ་ཡོང་གི་རེད། ད་འདི་སྐྱེ་ཡོང་དུས་སྐབས་ལ་ད་ངེས་འབྱུང་གི་སེམས་ཟེར་དེ་ད་དེ་དུས་སྐབས་ལ་ཡོང་གི་ཡོད་རེད། བྱས་ཙང་ད་དེ་འདྲ་ཅིག་ཡོང་བ་ལ་ཡང་ང་རང་ཚོ་གིས་འབད་བརྩོན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ངེས་འབྱུང་གི་སེམས་ཟེར་མཁན་དེ་མེད་པ་ཡིན་ན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ད་ཕར་བཞག་ཐ་ན་དགྲ་བཅོམ་པའི་གོ་འཕང་ཡིན་པ་ཡིན་ན་ཡང་ཐོབ་ཡ་མེད་བསྡད་པ། འོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་ངེས་པར་དུ་ངེས་འབྱུང་གི་སེམས་དེ་སྐྱེ་ཐབས་ཤིག་བྱེད་དགོས་ཀྱི་ཡོད་རེད། ངེས་འབྱུང་གི་སེམས་ག་འདྲ་སྐྱེ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་འཁོར་བ་སྐྱོན་གྱི་རང་བཞིན་དེ་གི་ཐོག་ལ་ཡང་ཡང་དྲན་རྒྱུ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་འཁོར་བ་ལ་ཞེན་ཆགས་དེ་ཕར་སྤང་ཐུབ་པ་ཡིན་ན། ཕན་ཡོན་ག་རེ་ཡོང་གི་ཡོད་རེད་ཟེར་ཞུས་པ་ཡིན་ན། འཇམ་མགོན་བླ་མ་ཆོས་ཀྱི་ས་བོན་གྱིས་གསུངས་པ་རེད། ཨ་ནི་ཕྱི་མ་ཕན་ཆད་ལ་ཡང་འཁོར་བ་ལ་སྐྱེ་གི་མ་རེད་ཟེར་ནས་གསུངས་པ་རེད། ད་ཕན་ཡོན་དེ་དེ་བྱས། ད་གསུམ་པ་དེ་ལ་བདག་དོན་ལ་ཞེན་ན་བྱང་སེམས་མིན་གསུང་གི་འདུག་བ། བྱས་ཙང་ད་འདིར་བདག་དོན་ལ་ཞེན་ན་བྱང་སེམས་མིན་ཟེར་དུས་ག་ལ། རང་གཅེས་འཛིན་གྱི་བློ་དེ་ཡོད་པ་ཡིན་ན། དེ་ནི་སོ་སོ་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མེད་པའི་རྟགས་རེད་ཟེར་ནས་གསུངས་པ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡོད་མཁན་ཅིག་ལ་རང་གཅེས་འཛིན་གྱི་བློ་ཟེར་མཁན་དེ་ཡོང་ཁག་པོ་རེད། གང་རེད་ཟེར་ན་བྱང་ཆུབ་ཀྱི་སེམས་ཡོད་མཁན་མི་དེ་གིས་ད་གཞན་གཅེས་འཛིན་གྱི་ཉམས་ལེན་དེ་གནང་གི་ཡོད་རེད་བ། གཞན་དེ་སོ་སོ་ལས་ཀྱང་གལ་ཆེ་བ་བརྩི། གང་རེད་ཟེར་ན་སེམས་ཅན་ཐམས་ཅད་ཨ་ནི་བླ་ན་མེད་པའི་བྱང་ཆུབ་ལ་ཡ་འགོད་པ་ཞིག་བྱེད་དགོས་ཀྱི་འདུག་ཟེར་ནས་བསམ་བློ་དེ་འདྲའི་ཞིག་བཏང་བསྡད་ཀྱི་ཡོད་དུས་ག་ལ་ད་དེ་གཞན་གཅེས་འཛིན་གྱི་བློ་ནང་ནས་མཆོག་ཏུ་གྱུར་པ་དེ་རེད་བ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་མཁན་དེ། འོ་ད་དེ་སོང་ཙང་ད་རང་གཅེས་འཛིན་ཡོད་པ་ཡིན་ན་ད་བདག་དོན་བདག་གི་དོན་ལ་ཞེན་པ་རེད། དེ་སོང་ཙང་ད་འདི་ངེས་པར་དུ་སྤང་དགོས་ཀྱི་རེད། འདི་སྐྱོན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཟེར་གསུངས་པ་རེད། ད་འོ་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ག་འདྲ་ཞིག་སྐྱེ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་འདི་གི་རྒྱུ་དེ་ལ་དེའི་སྔོན་དུ་ད་སྙིང་རྗེ་གི་བློ་དེ་དགོས་ཀྱི་ཡོད་རེད། སྙིང་རྗེ་ཟེར་དུས་ག་ལ་ད་ང་རང་ཚོ་ཐེག་པ་ཆེན་པོའི་སྐབས་ནས་བཤད་པའི་སྙིང་རྗེ་དེ་ཡིན་དུས་ག་ལ། སེམས་ཅན་ཐམས་ཅད་སྡུག་བསྔལ་དང་ཨ་ནི་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག་ཅིག་སྙམ་པའི། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་ན་ཅི་མ་རུང་སྙམ་པའི་བློ་དེ། དེ་ལ་ཡང་སྙིང་རྗེ་ཟེར་ནས་ཞུ་གི་ཡོད་རེད། ད་འདི་སྙིང་རྗེ་དེའི་རྒྱུ་དེ་ག་རེ་ཞུས་པ་ཡིན་ན། བྱམས་པའི་སེམས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ག་རེ་ཞུས་པ་ཡིན་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་སྙམ་པའི་བློ་དེ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་སྙམ་པའི་བློ་དེ་ལ་ནི་བྱམས་པའི་སེམས། བྱས་ཙང་ད་བྱང་ཆུབ་སེམས་ཡག་པོ་ཞིག་དགོས་ཀྱི་ཡོད་ན། སྙིང་རྗེ་གི་ཉམས་ལེན་ཡག་པོ་ཞིག་དགོས་ཀྱི་ཡོད་རེད། སྙིང་རྗེ་གི་ཉམས་ལེན་ཡག་པོ་ཞིག་དགོས་ཀྱི་ཡོད་ན། བྱམས་པའི་ཉམས་ལེན་ཡག་པོ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་ད་དེ་གཉིས་དེ་ཚོ་གསུམ་བར་ལ་ཡ་རྒྱུ་འབྲས་ཀྱི་འབྲེལ་བ་ཞིག་འདུག་བ། དེ་ནི་ང་རང་ཚོ་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་པ་ཡིན་ན་ཡང་རེད། སྙིང་རྗེ་གི་སེམས་དེ་ཡིན་པ་ཡིན་ན་ཡང་རེད། བྱམས་པའི་གི་སེམས་དེ་ཡིན་པ་ཡིན་ན་ཡང་རེད། ཅིག་དེ་ཚོ་དེ་གི་དེ་ཉམས་འགྲོ་བའི་སྐབས་དེ་འདྲ་ཞིག་ལ་ཡ། ང་རང་ཚོ་གི་ད་ལྟ་དེ་རྗེ་བཙུན་རིན་པོ་ཆེ་གི་ཞེན་པ་བཞི་བྲལ་གྱི་མགུར་ཞིག་ཡོང་གི་ཡོད་བ། མགུར་ཞིག་འདུག་བ། དེའི་ནང་ལོགས་ལ་ཚིགས་བཅད་ཅིག་ཡོད་བ། བདག་གཅིག་པུ་ཐར་པའི་ཕན་པ་མེད། ཁམས་གསུམ་སེམས་ཅན་ཕ་མ་ཡིན། ཕ་མ་སྡུག་བསྔལ་གྱི་གསེབ་ཏུ་བཞག། བདག་བདེ་བར་འདོད་པ་ཐེ་ལེ་ལེ། དེ་དངོས་གནས་དྲང་གནས་ཅིག་ཕན་ཐོགས་འདིའི་ཐོག་ལ་བསམ་བློ་བཏང་པ་ཡིན་ན་དཔེ་མི་སྲིད་པའི་ཅིག་སེམས་ལ་འགྱུར་བ་ཆེན་པོ་འགྲོ་ཐུབ་མཁན་དེ་འདྲ་ཅིག་དེ་འདྲ་ཅིག་ང་རང་ལ་ཡིན་པ་ཡིན་ན་ཡང་ཚོར་སྣང་དེ་འདྲ་ཡོང་གི་འདུག་ལ། ཁྱེད་རྣམ་པ་ཡིན་པ་ཡིན་ན་ཡང་དེ་གི་ཐོག་ལ་ད་ཅིག་ང་རང་ཚོ་བྱང་ཆུབ་སེམས་དང་བྱམས་སྙིང་རྗེ་དེ་གི་དེ་ཉམས་འགྲོ་དུས་སྐབས་ལ་ཡང་འདི་ཚིགས་བཅད་དེ་སོ་སོ་གི་བློ་ལ་འཆར་བ་ཅིག་བྱུང་ཐུབ་ན། དེ་ནས་ང་རང་ཚོ་གི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གི་དེ་ཉམས་པ་སླར་གསོ་ཏན་ཏན་ཡོང་གི་རེད་སྙམ་པའི་ང་རང་ཡིད་ཆེས་ཡོད། ཁྱེད་རྣམ་པ་ལ་ཡིན་པ་ཡིན་ན་ཡང་དེ་ག་རང་ཞུ་འདོད་བྱུང་། ད་བ་ཤ་ས་ད་འདི་ཞུ་ཡས་ཡིན། དེ་ནས་ད་ང་རང་ཚོ་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་མེད་པ་ཡིན་ན། ང་རང་ཚོ་གི་ད་ལྟ་ཐེག་པ་ཆེན་པོ་གི་ཉམས་ལེན་ཡིན་ཟེར་བའི་རིགས་དེ་འདྲས་ག་ཚོད་ཉམས་ལེན་བྱས་པ་ཡིན་པ་ཡིན་ན་ཡང་། ད་ཐེག་པ་དམན་པའི་གི་ཉམས་ལེན་ཆགས་ཀྱི་ཡོད་རེད། ག་རེ་ཞུས་པ་ཡིན་ན་ད་ཐེག་པ་ཆེན་པོ་དེ་ཐེག་པ་ཆེན་པོ་ཉམས་ལེན་དེ་ཐེག་པ་ཆེན་པོ་ཆགས་དང་མ་ཆགས་ཟེར་མཁན་དེ། སོ་སོ་གི་ཡང་ཀུན་སློང་ལ་རག་ལས་ཀྱི་འདུག་བ། སོ་སོ་གི་ཨ་ནི་ད་ད་ལྟ་དེ་ཀུན་སློང་འདི་ལ་དངོས་གནས་དྲང་གནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཉམས་ལེན་བྱས་པ་ཡིན་ན། ད་དེ་ཐེག་པ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་པའི་ཡང་ཅིག་ཀུན་སློང་འདི་ལ་རང་གཅེས་འཛིན་གྱི་བློ་དེ་ཡོད་པ་བྱས། དེ་ནས་དམིགས་ཡུལ་དེ་རང་ལ་ཕན་པ། རང་དེ་གཙོ་ཆེ་བ་འཛིན་བྱས། དེ་འདྲའི་གི་བསམ་བློ་ཀུན་སློང་ལ་དེ་འདྲའི་འཁྱེར་བྱས་ཉམས་ལེན་བྱས་པ་ཡིན་ན། དེ་ནི་ང་རང་ཚོ་གི་ཅིག་མདོ་གི་ཉམས་ལེན་ད་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་འདྲ་བོ་ཡིན་པ་ཡིན་ནའི་རེད། ཨ་ནི་ང་རང་ཚོ་གསང་སྔགས་ཀྱི་ཉམས་ལེན་ག་འདྲ་འདྲ་བོ་ཞིག་བྱས་པ་ཡིན་ན། ད་དེ་གི་དེ་ཐེག་པ་ཆེན་པོ་ཁྱོན་ནས་ཆགས་ཀྱི་ཡོད་མ་རེད། གང་ཟེར་ན་ང་རང་ཚོ་ཀུན་སློང་དེ་ཐེག་པ་ཆེན་པོའི་ཀུན་སློང་མ་རེད་བ། འོ་བྱས་ཙང་ད་དེ་ང་རང་ཚོ་དེ་འདྲའི་གི་ཉམས་ལེན་བྱས་པ་ལ་བརྟེན་ནས་ཀུན་སློང་ནོར་བ་འཁྱེར་བའི་ཐོག་ནས་ཉམས་ལེན་བྱས་པ་ཡིན་ན། ད་དེ་མ་འོངས་པ་ལ་ང་རང་ཚོ་ཉན་རང་ལ་ཨ་ནི་ཉན་རང་གི་གོ་འཕང་ཐོབ་པའི་གི་རྒྱུ་ཅིག་མ་གཏོགས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཁྱོན་ནས་ཆགས་ཀྱི་ཡོད་མ་རེད། དེ་སོང་ཙང་ད་ང་རང་ཚོ་ངེས་པར་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྩིས་ཟིན་པའི་ཐོག་ནས་ང་རང་ཚོ་ཉམས་ལེན་གང་དང་གང་བྱས་པ་ཡིན་ན་ཡང་ད་དེ་འདྲའི་ཀུན་སློང་རྩིས་ཟིན་པའི་ཐོག་ནས་ཉམས་ལེན་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོ་བྱས་ཙང་ད་ད་ལྟ་ང་རང་ཚོ་གི་བདག་དོན་ལ་ཞེན་པ་དེ་ཕར་སྤང་ཐུབ་པ་ཡིན་ན་ཕན་ཡོན་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན། འཇམ་མགོན་བླ་མ་ཆོས་ཀྱི་ས་བོན་གྱིས་གསུངས་པ་ལྟར་དུ་ཉན་རང་ལ་སྐྱེ་གི་མ་རེད་ཟེར་ནས་གསུངས་པ་རེད། བྱས་ཙང་ད་དེའི་ཚབ་ལ་ད་ང་རང་ཚོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིམ་པས་རིམ་པས་བྱས་ནས་ད་ཐོབ་པའི་ཡོད་བསྡད་པ་ཅིག་ཐོབ་པའི་གོ་སྐབས་ཡོད་པ་ཞིག་འོ་དེ་འདྲ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ཅིག་གལ་སྲིད་བདག་དོན་འདི་སྤང་མ་ཐུབ་པ་ཡིན་ན་ཡང་ཐོབ་པའི་གི་གོ་སྐབས་མེད་བསྡད་པ་འོ་དེ་འདྲ་ཞིག་ཡིན་དུས་སྐབས་ལ་ངེས་པར་དུ་ད་འདི་གལ་ཆེན་པོ་བརྩིས་བྱས། ཉམས་ལེན་གང་དང་གང་བྱས་པ་ཡིན་ན་ཡང་ང་རང་ཚོའི་མགོ་འདི་ལ་ཡོང་གི་ཡོད་བ། སེམས་བསྐྱེད་སྐྱབས་འགྲོ་གི་ཉམས་ལེན་བྱས་ལ་སེམས་བསྐྱེད་ཉམས་ལེན་ཡོང་གི་ཡོད་བ། སྒྲུབ་ཐབས་ཆ་ཚང་ནང་ལོགས་ལ། ད་བྱས་ཙང་ད་འདི་གལ་ཆེན་པོ་ཞེ་པོ་ཅིག་ང་རང་ཚོ་ཉམས་ལེན་ལ་མ་འཇུག་ཉམས་ལེན་གང་དང་གང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་ལ་མ་འཇུག་གོང་ལ་སེམས་བསྐྱེད་འདི་ཀུན་སློང་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདི་བསྟན་པའི་ཆེད་དུ་ད་ང་རང་ཚོ་མགོ་འདི་ལ་སེམས་བསྐྱེད་ཡོང་གི་ཡོད་བ། ད་འདི་གནད་འགག་ཅིག་ཁོ་རང་ལ་ཡིན་ན་ཡང་ད་ཅིག་གནད་འགག་ཅིག་ཡོད་བསྡད་པ་འོ་དེ་འདྲ་ཅིག་རེད། ད་འདིའི་རྗེས་ལ་མཐའ་མ་འདི་ལ་འཛིན་པ་བྱུང་ན་ལྟ་བ་མིན་ཅེས་གསུང་གི་འདུག་བ། འོ་ད་འདི་ག་རེ་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། དངོས་པོ་དང་མཚན་མ་ལ་འཛིན་པ་ཡོད་ན་སོ་སོ་ལ་ལྟ་བ་ཡང་དག་པ་འདི་ཡོད་མ་རེད་ཟེར་ནས་གསུངས་པ་རེད། བྱས་ཙང་ད་གོང་དུ་བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས་པ་དེ་ད་ང་རང་ཚོ་ལ་བྱང་ཆུབ་ཀྱི་སེམས་ཡོད་དགོས་པ་ཅིག་བསྟན་ཡོད་རེད་བ། དེ་ད་ཐབས་ཀྱི་ཆ། ཐབས་ཀྱི་ཆ་དེ་ད་ང་རང་ཚོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡ་ཐབས་ཤེས་གཉིས་ཀ་དགོས་རེད་བ། ཐབས་ཀྱི་ཆ་དེ་ད་བྱང་ཆུབ་ཀྱི་སེམས་དེ་བྱས། ད་གཙོ་ཆེ་ཤོས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་རེད་བ། ད་ང་རང་ཚོ་ཤེས་རབ་ཀྱི་ཆ་ཅིག་དགོས་རེད་བ། བྱ་ནམ་མཁའ་ལ་འཕུར་བ་ལ་གཤོག་པ་གཉིས་དགོས་རེད་བ། དེ་ནང་བཞིན་ཅིག་ད་ང་རང་ཚོ་ཤེས་རབ་ཀྱི་ཆ་ཅིག་དགོས་ཀྱི་ཡོད་དུས་ག་ལ། ད་ཤེས་རབ་ཀྱི་ཆ་དེ་ག་རེ་ཟེར་ན། ད་ང་རང་ཚོ་སྟོང་ཉིད་རྟོགས་པའི་བློ། ཆོས་ཀྱི་གནས་ལུགས་ཤེས་པའི་བློ། འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་པ། ད་ཡིན་པ་ཡིན་ན་ཡང་ང་རང་ཚོ་ལ་བདེན་འཛིན། གང་ཟག་གི་བདག་བདེན་པར་གྲུབ་པ་འདུག་སྙམ་པ་དང་། ཆོས་འདི་གི་དེ་དངོས་གནས་བདེན་པར་གྲུབ་པ་འདུག་ཆོས་ཐམས་ཅད་བདེན་པར་གྲུབ་པ་རེད་ཤག་སྙམ་པ་དང་། འོ་ད་དེ་འདྲའི་གི་བདེན་འཛིན་གྱི་བློ་ཡོད་པ་ཡིན་ན། དེ་ནས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཐུབ་ཐབས་ཁོ་རང་ཡོད་མ་རེད། གང་རེད་ཟེར་ན་ད་ང་རང་སོ་སོ་ལ་ད་དེ་ལྟ་བ་ལོག་པ་ཡོད་དེ་ཡོད་རེད་པ། དེ་ནས་དེ་ཙམ་དུ་མ་ཟད་མཚན་མ་འཛིན་པའི་བློ། འདི་ཀ་བའོ། འདི་བུམ་པའོ་སྙམ་པ་ལྟ་བུ་ཡོད་རེད་པ། འདི་མིའོ་ཟེར་དོ། འདི་ཁམས་པའོ་ཟེར་ན་འདི་ཁམས་པ་རེད། འདི་གནས་རེད། གང་སོ་རེད། ད་འདི་གནས་ཁང་རེད། འདི་མི་རེད་ཟེར་དོ། ད་དེ་འདྲའི་གི་ད་ཅིག་འདི་ཚོ་ལ་ཡ་མཚན་འཛིན་ཟེར་གྱི་ཡོད་རེད་པ། ད་གང་ལྟར་དངོས་པོ་དང་མཚན་མར་འཛིན་པའི་བློ་ཡོད་པ་ཡིན་ན་སོ་སོ་ལ་ལྟ་བ་ཡང་དག་པ་གང་ཡང་ཡོད་མ་རེད་ཟེར་ནས་གསུངས་པ་རེད། དེ་མེད་པ་ཡིན་ན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་ཡོད་མ་རེད། དེ་སོང་ཙང་ད་ང་རང་ཚོ་གི་དེ་གི་གཉེན་པོ་ལ་ག་རེ་བྱེད་དགོས་ཀྱི་རེད་ཞུས་པ་ཡིན་ན། ཆོས་ཀྱི་གནས་ལུགས་འདི་གི་ཐོག་ལ་དཔྱད་པ་བཏང་བྱས་སྒོམ་རྒྱག་དགོས་ཀྱི་ཡོད་རེད། དེ་ནི་ད་ལྟ་ང་རང་ཚོ་གནས་ལུགས་འདི་སྤྲོས་བྲལ་དུ་གཏན་ལ་ཕབ་དགོས་ཀྱི་ཡོད་རེད་པ། བྱས་ཙང་ད་འདིའི་སྐབས་ལ་ཉམས་ལེན་དེ་སྣང་བ་སེམས་སུ་གྲུབ་པ། སེམས་སྒྱུ་མར་གྲུབ་པ། སྒྱུ་མ་རང་བཞིན་མེད་པར་གྲུབ་པ་ཟེར། ད་དེ་འདྲའི་གི་རིམ་པ་རྣམ་པ་གསུམ་ཡོང་གི་འདུག་བ། ད་དེའི་མཉམ་བཞག་གི་སྐབས་ལ་བྱས། རྗེས་ཐོབ་ཏུ་ཨ་ནི་སོ་སོ་གི་གང་སྣང་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུའི་རང་བཞིན་ཡིན་པ། རྟེན་ཅིང་འབྲེལ་འབྱུང་གི་རང་བཞིན་ཡིན་པ། ད་དེ་འདྲའི་ཅིག་ཡིན་པ་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་ལ་བློ་གོམས་སོང་བ་ཡིན་ན། ཨ་ནི་དུས་ནམ་ཞིག་གི་ཚེ་ན། ཨ་ནི་དངོས་པོ་དང་མཚན་མ་འཛིན་པ་དེ་གི་དེ་རིམ་པས་རིམ་པས་བྱས་ནས་ད་ཅིག་གང་ཟེར་བ་རེད། ད་ག་ལེ་བྱས་ནས་ད་སྤང་ཐུབ་པ་ཅིག་ཏན་ཏན་ཡོང་གི་རེད། གང་ལྟར་ང་རང་ཚོ་གི་ད་ཅིག་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ག་འདྲའི་འདྲ་བོ་བྱས་པ་ཡིན་ན་ཡང་། ཅིག་སོ་སོ་གི་ཆོས་སྣང་བའི་ཆོས་གང་སྣང་ཆོས་དེ་གི་དེ་ངོ་མ་ཨ་ཡིན་ན། དེ་བདེན་པ་གྲུབ་པ་ཨ་ཡིན་ན། ཟེར་ད་དོགས་པ་ཟེར་དགོས་རེད་བ། སོ་སོ་སོ་ལ་དྲི་བ་བཏང་དགོས་དེ་དཔེ་མི་སྲིད་གལ་ཆེན་པོ། ད་དེ་འདྲའི་འདྲ་བོ་ཅིག་ལ་ཡ་བློ་གོམས་སོང་ན། དཔེ་མི་སྲིད་ཡག་པོ་ཡོང་གི་རེད་ཟེར་ནས་ཁྲིད་དེ་གི་དེ་ནང་ལ་ཡོང་གི་འདུག་བ། ད་བྱས་ཙང་ད་འདི་ཞུ་འདོད་བྱུང་། དེ་ནས་ད་ད་ལྟ་དེ་གཙོ་ཆེ་ཤོས་དེ་ལ་ཡ། འཇམ་མགོན་བླ་མ་ཆོས་རྗེ་ས་སྐྱ་པཎྜི་ཏས་ཨ་ནི་ད་ལྟ་གསུངས་པ་ནང་བཞིན། འདས་པ་ལ་སེམས་མི་ཞུགས། མ་འོངས་པ་ལ་སེམས་མི་ཞུགས། ད་ལྟ་བ་ལ་རྣམ་པར་ཤེས་པ་མི་ཞུགས་པ་ཅིག་གོ་བར་བྱས་ནས་ཆོས་ཐམས་ཅད་སྤྲོས་བྲལ་དུ་ཤེས་པར་བྱའོ་ཟེར་ནས་གསུང་གི་འདུག་བ། འོ་བྱས་ཙང་ད་དེ་འདྲའི་ཅིག་གི་ཐོག་ནས་ནི་ཉམས་ལེན་བྱེད་དགོས་ཀྱི་ཡོད་ས་རེད། ཨ་ནི་ང་རང་ཚོ་སྤྲོས་བྲལ་ཟེར་དུས་ད་མཐའ་བཞི་གི་སྤྲོས་པ་དང་བྲལ་བ་དེ་རེད་བ། བྱས་ཙང་ད། ད་ལྟ་དེ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་གསུངས་པ་ལྟར་དུ་རེད། ཡོད་པ་འཛིན་ལ་ཐར་པ་མེད། མེད་པ་འཛིན་ལ་མཐོ་རིས་མེད། གཉིས་ཀར་འཛིན་པ་མི་ཤེས་པ། གཉིས་མེད་ཀྱི་ངང་ལ་གང་དགར་ཞོག་ཟེར་ནས་གསུང་གི་འདུག་བ། ད་དེ་འདྲ་དེ་འདྲ་བོ་ཞིག་རེད། དེ་ནས་ང་རང་ཚོ་གི་ད་ཡང་མཐའ་བཞི་སྤྲོས་བྲལ་ཁོ་རང་རང་ལ་ཡང་ཞེན་ཆགས་བྱས་བསྡད་པ་ཡིན་ན། དེ་ནས་ཡང་འདི་མཐའ་ལ་ལྷུང་སོང་བ་ཆགས་བསྡད་ཀྱི་ཡོད་རེད། མཐའ་ལ་ལྷུང་བ་ཡིན་དུས་མཐའ་བཞི་སྤྲོས་བྲལ་དེ་སྤྲོས་པ་དང་བྲལ་བ་ཆགས་ཀྱི་ཡོད་མ་རེད། དེ་སོང་ཙང་ད་ང་རང་ཚོ་གི་ཉམས་ལེན་བྱེད་ཡོང་དུས་སྐབས་ལ། གང་ལྟར་གཙོ་ཆེ་ཤོས་དེ་མཐའ་ལ་མ་ལྷུང་བ་ཅིག་འདིའོ། འདི་མ་རེད། འདི་རེད། འདི་མ་རེད་ཟེར་མཁན་དེ་འདྲའི་གང་ཡང་རྣམ་རྟོག་དེ་འདྲ་གང་ཡང་མེད་པ་ཅིག་འོ་དེ་འདྲའི་ཞིག་དགོས་ཀྱི་ཡོད་ས་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན། ཡུལ་ལ་གང་ཡང་མ་གྲུབ་པ་ལྟར་དུ་བློས་ཀྱང་ཅི་ཡང་མི་འཛིན་པ། འོ་དེ་འདྲ་ཞིག་དགོས་ཀྱི་འདུག་འོ་བྱས་ཙང་ད་འདི་ཞུ་འདོད་བྱུང་། དེ་ནས་ད་ལྟ་འདི་ཡིས་ད་ང་རང་ཚོ་འདི་དངོས་པོ་དང་མཚན་མ་འཛིན་པ་འདི་ཕར་སྤང་ཐུབ་པ་ཡིན་ན། ཕན་ཡོན་འདི་ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་ཀྱི་རེད་ཟེར་བྱས་ནས་འཇམ་མགོན་བླ་མ་ཆོས་རྗེ་ས་སྐྱ་པཎྜི་ཏས་གསུངས་འདུག་བ། བྱས་ཙང་ད་ཕན་ཡོན་འདི་དེ་ག་རང་རེད། དེ་ནས་སླར་ཡང་དོན་དག་དེ་ཚུར་བསྡུས་བཞག་པ་ཡིན་ན། ཚེ་འདི་ལ་ཞེན་པའི་ཞེན་ཆགས་དེ་སྤང་མ་ཐུབ་པ་ཡིན་ན། དེ་འདྲའི་གི་གང་ཟག་དེ་དང་པོ་ཁོ་རང་ནས་ཆོས་པ་ཁོ་རང་ཆགས་ཀྱི་ཡོད་མ་རེད། གལ་སྲིད་ཚེ་འདི་ལ་ཞེན་པའི་ཞེན་ཆགས་དེ་སྤང་ཐུབ་པ་ཡིན་ན་དེ་འདྲའི་མི་དེ་ཆོས་པ་རེད། ཆོས་པ་ཡིན་པའི་སྒང་ལ་ཨ་ནི་ཁམས་གསུམ་འཁོར་བ་ལ་ཞེན་པའི་ཞེན་ཆགས་དེ་ཕར་སྤང་ཐུབ་པ་ཡིན་ན་ དེ་འདྲའི་གི་གང་ཟག་དེ་ཐེག་པ་དམན་པའི་ཆོས་ཉམས་ལེན་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཁམས་གསུམ་འཁོར་བ་ལ་ཞེན་པའི་ཞེན་ཆགས་ཕར་སྤང་ཐུབ་པའི་སྒང་ལ་ཨ་ནི་ད་ལྟ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་། ལྟ་བ་ཡང་དག་པ། གནས་ལུགས་རྟོགས་པའི་བློ་དེ་ཡོད་པ་ཡིན་ན། དེ་ནས་དེ་འདྲའི་གི་གང་ཟག་དེ། དེ་ནས་ད་ལྟ་འདི་ཆགས་ཀྱི་ཡོད་རེད། ཐེག་པ་ཆེན་པོ་གི་ཆོས་ཉམས་ལེན་པ་ཞིག་ཆགས་ཀྱི་ཡོད་རེད། འོ་བྱས་ཙང་ད་དེ་གི་སྒོ་ནས་དེ་ནས་ད་ལྟ་བློ་སྦྱོང་ཞེན་པ་བཞི་བྲལ་དེ་ཞུས་ཟིན་པ་ཡིན། དེ་ནས་ཁྱེད་རྣམ་པ་ཚོ་ཚང་མས་ཀྱི་ཐོས་བསམ་དང་ཉམས་རྟོགས་འདི་གི་དེ་ཡར་རྒྱས་གོང་འཕེལ་ཡོང་བའི་གི་ཆེད་དུ་ངས་ཀྱི་རྒྱུན་དུ་ལ་ཡ་སྨོན་ལམ་ཞུ་གི་ཡིན། དེ་ནས་ད་ཞེན་པ་བཞི་བྲལ་ཞུས་པ་དེ་ལ་བརྟེན་ནས་བྱུང་བའི་བསོད་ནམས་དེ་གི་མཐུ་ལ་བརྟེན་ནས། རང་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པའི་རྩ་བའི་བླ་མ་གྱུར་པ། དཔལ་བརྩེ་བ་ཆེན་པོའི་རིང་ལུགས་འཛིན་པ་ཡོངས་ཀྱི་གཙུག་རྒྱན། བསྟན་པའི་སྲོག་ཤིང་། དཔལ་ས་སྐྱ་པ་ཆེན་པོ་སྔགས་འཆང་བླ་མ་ཐམས་ཅད་མཁྱེན་པ། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཞལ་བཞི་པ་ཆེན་པོ་མཚན་བརྗོད་པར་དཀའ་ཡང་དགོས་པ་དང་དོན་གྱི་སླད་དུ་མཚན་སྔོན་ནས་སྨོས་ན། ངག་དབང་ཀུན་དགའ་ཐེག་ཆེན་འབར་བ། འཕྲིན་ལས་བསམ་པའི་དབང་གི་རྒྱལ་པོ། བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ། གཙོས་པའི་ས་ངོར་ཚར་རྫོང་གི་བསྟན་འཛིན་གྱི་སྐྱེས་བུ་དང་། དེ་བཞིན་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་ཐམས་ཅད་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་ལ་འགྲོ་དོན་འཕེལ་བ་དང་། དགེ་འདུན་གྱི་སྡེ་ཐམས་ཅད་ཐུགས་མཐུན། ཁྲིམས་གཙང་། ཆོས་སྤྱོད་བཅུ་ཡི་བྱ་བ་ལས་མི་འདའ་བ། ཡངས་པའི་རྒྱལ་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་ལ་སོགས་པའི་མི་མཐུན་པའི་རིགས་ཐམས་ཅད་ཉེ་བར་ཞི་ནས། རྫོགས་ལྡན་གསར་པའི་བདེ་སྐྱིད་ཀྱི་དཔལ་ལ་རྟག་ཏུ་ལོངས་སྤྱོད་ཐུབ་པའི་སྨོན་ལམ་གང་མང་ཞུ་གི་ཡོད། ཐུགས་རྗེ་ཆེ།